ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Happy birthday to you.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  Merci. Thank you. Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་ལྟ་ཡོ་ཁ་ལག་རེད། ངས་ང་ཅི་ཁྱེད་ཚོའི་birthday video ཆུང་ཆུང་ཞིག་མཐོང་ཡོད་ཀྱི་རེད་ཡོ། མང་པོ་རྒྱག་རག་མ་སོང་ཡོ། I mean like ཆུ་ཚོད་12་ཟིན་བ་ད་ཡོ། like ད་ང་རྐྱེན་ཐུབ་པ་ཡིན་པ་ད་ང་རང་ཡིན་ཅེ་དོ་ལོ་རོ་ཞིག་གྱོན་ཡོད་ད་ཡ། ཁྱེད་ཚོ་video མཐོང་ཡོད་ཀྱི་རེད་ཡོ། ཡིན་ནའི་gift རོ་ཞིག་ད་ང་expect ཁོ་ར་གྱེས་དགོས་ཆེ་མི་མཉམ་དུ་ག་རེ་དགོས་རོ་སྐད་ཆ་དྲིས་ས། ང་གྱེས་དགོས་ཆེ་མོ་གོ་ལེན་པ་ནི། ཡིན་ནའི་ཚང་མ་ཅེ་ར་དཀྱིལ་མ་ནས་gift གྲ་སྒྲིག་གྲ་སྒྲིག་འགྲོ་བྱེད་ཤི་ཡ། ཧང་ར་སང་ཡ་བཞག་ད་གི་ཧོན་དེ་ཡེ་ཅི་video བཟོས་ཡིན་ན་རྗེས་ལ་ཧ་གོ་མ་སོང་། video ཁོ་ར་སླེབས་མི་འདུག་ཡ། སོ་ངེད་ཀྱི་gift ཚང་མ་ངེད་ཀྱི་ད་unboxing ཕ་ཡ་རང་ལ་realistic ག་ཅི་ག་ལ་རེད། reaction ཚང་མ་ད་སྤྲད་ཚར་ཡིན་ད། ཡིན་ནའི་ད་ངས་ཁྱེད་ཚོ་ག་རེ་རག་སོང་ཞིག་སྟོན་འོང་བསམ་སི་ཡ། སོ་དང་ཤོས་ཁོ་ཚོ་ང་ལ་ཅིག་སྤྲད་ཤི་ཡ། འོན་ཏེ་ནང་ལོགས་ལ་wrap བྱས་ཤག wrap འདི་ཁ་ཕྱེ་ཡ་ནི། ཏན་ཏན། YSL གི་འདི་ར་ཁ་ལག་རེད། pouch ར་སི་ཡ། makeup box འདྲ་ཅིག་ཡ། འདི་ཀ་བོ་ཧོན་འདི་packet འདི་ད་ཀ་བོ་རང་ལ་ཤོག་གུ་ཅིག་འདི་ད་རེད་ནི་གཡུག་ཚ་ཡ། ཡོད་སྙིང་རྗེ་པོ་ད་ཁོ་ཚོས་འདི་དང་ཤོས་ཁ་ཕྱེ་བཅུག་གཉིས་པ་ཁ་ཕྱེ་བཅུག་ལ་ཡང་འདྲ་པོ་ཁ་ཕྱེ་ད། ཡང་YSL ཡང་གཞན་པ་ཞིག་ད་ང་ཧ་ཡིན་ན་སོང་ད། འདི་ནང་ལོགས་ལ་ཁ་ལག་ད་འདི་mini kits འདྲ་ཡ། ད་ཁ་ཚོ་ང་ལ་འདི་ཉོ་རང་འདི་ནང་set བྱས་ཞིག་ཏུ་ཁ་ལ་ནང་ང་ཉི་མ་ལ་like even bag ལ་ད་ཚང་ཁ་ཡིན་ན་ཅིན་ཅིན་དཔེ་སྙིང་རྗེ་མོ་འདུག་ལོ་ལེན་པ། སོ་དང་ཤོས་ག་རེ་ཞེ་ན། འདི་ནང་ལོགས་ལ་ག་རེ་ག་རེ་འདུག་ལ། འོ་འདི་འདུག perfume འདུག perfume འདི་འདི་རེད། ང་སྔོན་མ་lip ལ་ཅིག་བེད་སྤྱོད་གཏོང་གི་ཡོད། YSL ལ་ཅིག་འདི་ང་སྔོན་མ་བེད་སྤྱོད་བཏང་ཚེ་ཁྱོད་ཚོ་ངའི་YouTube ནང་སྔོན་མ་བལྟས་ཡོད་ན་ཧ་གོ་གི་ཡོད། དེ་དྲི་མ་ཡོད་ཞིམ་པོ་ལ་ང་རང་ཀྱང་ཉོ་དགོས་བསམ་གྱི་ཡོད་ད། ད་བཞག་ཞུ་ཡང་ཨ་མ་སྐྱེས་རྒྱག་སོང་ད་ཁ་སང་ངས་རྒྱ་གར་མ་འགྲོ་ཉིན་ལ་ངེད་ཀྱི་གཞན་པ་ཞིག་ཉོས་ས། ཡིན་ན་ད་ཡི་དེ་ཆེ་བོ་ར། འདི་བྱས་ལ་འདི་འདུག eyeliner འདུག་ཨ་ནི་eyeliner བྱས། ནམ་རྒྱུན་eyeliner འཐེན་གྱི་མེད་ད་དེ་འཐེན་འགོ་ཚུགས་ལ་བྱ། གཉིས་བྱས། འདི་རྗེས་ལ་lipstick ཅིག་འདུག mini lipstick ཡོད་སྙིང་རྗེ་མོ་འདུག color ཡང་མཇལ་ཡོད་ལེན་པོ་ད་ལྟ་ངས་ཇུས་གཏོང་འདི་རེད་ཡ། ཨ་ནི་size ཡོད་cute ཚ་བོ་འདི་དེ་དང་། ཨ་ནི་འདི་རྗེས་ལ་ག་རེ་འདུག་ལབ་ན་mascara འདུག་ད་ང་འདི་སོང་mascara བེད་སྤྱོད་གཏོང་གི་མེད། ཁ་ནས་ཁ་སང་lash extension བྱས་ཡོད་ར། སོ་བྱས་ནས་གཞན་པ་འདི་ཡོད་སྙིང་རྗེ་མོ་འདུག་ཨ་ནི་try བྱེད་དགོས་དེ་ཡིན་ལ་ཅོ། འདི་རྗེས་ལ་ཕ་གི་ནང་ལ་ཤང་ཀྲི་ཡོང་ལས་རེད་ཁ་ལག་རེད། sample ལས་ར། perfume sample། sample ནང་གཅིག་ང་རང་ཅིག་ད་ལྟ་perfume ཅིག་ཡང་འོ་འདི་རང་lip རང་རེད་ཤག་གཉིས་པ་དེ་ནང་ལོགས་ན་opium ཅིག་རེད་ཤག་དེ་ཞིམ་པོ་འདུག་ངས་box ཚོ་ངས་ཏེས་ཉན་བྱས་ཏེ་ནང་ལོགས་རང་ཚོ་བོད་པ་ཚོ་ར་ཡང་ཅ་ལག་ད་ཅ་ལག་ཙག་ཙིག་ད་ཡོད་དོ། འདི་འདྲ་པ་ཡག་པོ་ད་ཡང་ཕྱིན་འདྲ་པ་ཕར་བཞག་ཡོད། འདི་རྗེས་ལ་ང་ཁར་ཁ་པེ་ཤི་དང་འདི་རྗེས་ལ་འདི་ཁ་འདི་ཅོ་ཅོ་ཡི་སྤྲད་སོང་། Thank you. འདི་ད་ཨ་ཅག་ང་ཚོས་སྤྲད་སྐྱོར་ཡོད་ཨ་ཅག་གི། ང་ཡང་འདི་ཅོ་ཅོ་ཡི་སྤྲད་སོང་། Thank you. འདི་ནང་ལོགས་ཁར་ཁ་ད་ཉ་འདྲ་པ་ཉར་ཡོད་ཧོ་ཡ་ཡ་ཧོ་ཡ་འདྲ་པ་བེད་སྤྱོད་ཡོད་ར་གཏོང་པ་བཟོས་ཚར་ཡིན་ཡ། འདི་ནང་ལོགས་ལ་ཁ་ད་ལ་ན་ལ་ལ། ངའི་perfume འདི་རང་ང་ཉོ་འོ་བསམ་དེ་ད་ག་ལ་འདི་དྲི་མ་ཡོད་ཞིམ་པོ་དེ། even ངའི་boyfriend གིས་འདི་དྲི་མ་དེ་མི་གཞན་པར་ཞུ་ཞུ་ཁ་ཡི་མི་འདུག་ལ་ཡ་ཅོ་like འདི་དཔེ་ཡག་པོ་འདུག་ལ་སྟ། ཏག་ཏག་འདི་ར་སོ། འདི་མཉམ་དུ་ཡ་set རེད་ཤག་ཁོང་ཚོ། འདི་ཞིག་འདུག་perfume ཆུང་བ་ཅིག་ད་འདི་ང་pocket ནང་འཁྱེར་རེད། ད་mini set ནང་ཡང་གཅིག་པ་སང་ར་ད་འདི་version འདི་འདྲ་རེད་འདུག་ད་ཡང་། ཡ་ཨེ་འདྲས་ཆི། ཨ་ནི་སྐྱ་ར་ཨ་ནི་འདིར་ཨེ་འདྲས་ཆི་གཏོར་ཡ་ཅིག་ཡ། འོན་ཏེ་རེད་ཤག་གཞན་པ་འདི་ན་spray ཁོ་རང་ར། འདི་ན་ཨེ་འདྲས་ཆུ་ཨེ་འདྲས་བྱས་རེད་ཤག་འདི་གཉིས་ཆ་ས། འདི་རྗེས་ལ་ཀྲང་ཀྲང་། མི་རར། ཨ་ནི་ཤེལ་སྒོ་ལིབ་སི་ཊིག་བྱས་ཡ་མ་རེད། ད་དེ་ཡང་ངས་ཨ་ཅི་ག་རེ་ན་འཛུལ་ལ་ཀའོ་ཆི་ན་ད་ག་དུས་ན་ང་མང་ཆེ་ཧན་བེག་ཆེ་དེ་ཁྱེར་ཡོད། ད་ཕྱི་ལོགས་རུ་འགྲོ་ན་ཡིན་དེ་རུ་ཁྱེར་འགྲོ་ར། ཕྱི་ལོགས་ད་ང་ཡང་ཞུ་ཞུ་མེག་ཨབ་རུ་ཁྱེར་དགོས་ཡ་འགྲོ་མེད། སློབ་གྲྭ་རུ་འགྲོ། ཨ་ནི་མི་ནང་རུ་འགྲོ་འགྲོ་ཞིག་ཡང་སོ་སོ་ཨ་ཅི་ཅ་ལག་ཏག་ཏག་ཚང་མ་ཚང་བ་དང་། ཚང་མ་ཚང་ཡ་ཅིག་རག་སོང་ལ་ཡ་ཅག་ད་འདི་ཅི་ར། ཨ་ནི་ད་ངའི་ཨ་མ་ཡོད། ད་ཁྱོད་ཚོ་འོ་དེ་རི་ཨེག་ཤན་བཏང་དེ་ཡོད། ད་ཁྱོད་ཚོ་ཡོད་དེ་རི་ཨེག་ཤན་དེ་ཡག་པོ་ཞིག་མཐོང་ར། ཨ་མ་ཡང་ང་ལ་ཁ་སྤྲད་སོང་། ཇུ་ཏ་རལ་པ་ཆེན་པོ་ཞིག་སྤྲད། ངས་གེས་ཆོད་ངས་ལན་པ་ཇུ་ཏ་རག་ལན་ད་ཁ་ལ་ང་སྔོན་མ་ནས་ཡང་ང་ལ་དེ་ཡོད། ད་ངས་ན་ཁ་ར་རེད། ནིའུ་བེ་ལེན་སི་ང་ཇུ་ཏ་ཇུ་ཡོད་ཡོད། ངས་ཁྱོད་ཚོ་རྗེས་ལ་སྟོན་འོ་ཡ། ཨེན་དེ་ཧ་ལ་ཆེ་ན་ཚོ་ཆེ་ད་ང་འདི་རང་དགོས་ཡོད་ལ་དེ་ད་ང་ཉོ་དགོས་མེད་ན་ང་ཉོ་དགོས་ང་ཉོ་དགོས་བར་ཌེ་གིཕ་ཊི་གནང་དགོས་བསམ་དེ་ཡོད་ཡ། ད་ཁ་ཡང་ང་ད་ཞུ་ཞུ་བྲེལ་བ་ཡོད་མ་རེད། ད་རྗེས་ལ་ང་ཡ་ཅིག་ཤི་ན་ང་ཇུ་ཏ་དགོས་རོ་ལན་པ་ང་ཇུ་ཏ་དགོས་ཉོས་ད་ལན་པ། ཨ་ནི་ཇུ་ཏ་རལ་པ་ཞིག་འདུག་ཏག་ཏག་ཡིན་པ་ཧྥེན་ལིན་རྗེས་ལས་ས་ལ་ཨ་ཚ་ནི། ཨ་ཁོ་ལ་ས་ཨ་མ་ཇུ་ཏ་ཉོས་པས་ལ་སྐད་ཁོ་ར་རྒྱག་སོང་ཡ། ཨ་ན་ཤོང་ཚོ་ག་ཡིན་ནི་ལ་ནི་ད་ཁ་དཔེ་ཡིན་ད་ཡ། ཀྲང་ཀྲང་། ཇུ་ཏ་ཡིན་དྲ་པ་ནང་ལོགས་ལ་ལུས་ཀྱི་གཏོང་བ་ཞིག་འདི་ད་ཤ་ག་ཏག་ཁོ་ར་ཆོས་ཇུ་ཏ་ག་ཡིན་ན་སོང་ས། And of course like དེ་ལ་མེ་སེ་ཇི་འགྲོ་ད་ཡི་གེ་འགྲོ་ཆགས་ཏེ་བྲིས་ཤག་ཨ་ནི་ཡི་གེ་ཁ་ཤས་ད་མིག་ཆུ་ཤོར་ཡ་ཇ་ད་ཡ་འདི་ཁྱོད་ཚོ་ཡང་མོ་མེན་མིས་ཆགས་ལས་ཇ། འདི་ན་ཁ་རགས་ལག་པ་དེ་ལ། ཨ་ནི། ཏང་ཏང་། པར་སི་རགས། པར་སི་ཡིན་ད་ཡིན་བེད་སྤྱོད་བཏང་ཚེ་ན་ཡིན་ཁྱོད་ཚོ་ཆེད་དུ་གོན་ད་སྟ་ཡིན་ལ་ཡ་ཅག་པར་སི་ནང་ལོགས་ལ་ཡ་སྒོར་མོ་དེ་ཕྱི་ལོགས་ལ་10ཅིག་བཞག་ཤག་འདི་ནང་ལ་1ཅིག་བཞག་ཁ་ན་བ་གི་སྟོང་པ་བཞག་ཡོད་མ་རེད་ལ། ག་ད་ས་ང་ར་ཅིག་པར་སི་དེ་ཅན་ཆིན། དཔེ་ཡག་པོ་འདུག་སའི་ཛི་དཔེ་ཡག་པོ་འདུག་ད་ནི་ཆ་ཚང་། ཨ་ནི། ཨོ། འདི་ཚ་ས་ཏག་ཏག་ངའི་བོའི་ཕྲེན་གྱིས་ང་ལ་ག་རེ་ཉོས་ཤག་ཇུ་ཏ་རང་ཉོས་ཤག་ཇུ་ཏ་ནིའུ་བེ་ལེན་སི་ང་དགོས་ལབ་ཇུ་ཏ་ཏག་ཏག་ཉོས་ཤག་ཡིན་ནའི་ག་རེ་ཡག་པོ་ཤག་ཀ་ལར་ཏིས་ལོགས་ཀ་རེད་ཤག་ཡ། ད་ང་ད་ལྟ་དེ་གྱོན། ནིའུ་དེ། ཇུ་ཏ་འདི་རེད། ཡོད་དེའུ་ཟུ་ཡ་ལའིཀ་ཁ་འདི་ངས་སྔོན་མ་ཁྱོད་ཚོ་ཡང་ཉོས་རྒྱུ་ངས་བཏོན་ཡོད་ཡ། འདི་ཉོས་ནས་ཞིག་ངས་ཡ། ཁ་ཐུག་ནས་ཚང་མ་འདི་རུ་གྱོན་ཡིན་གྱི་ད་ཅིག་འགྲོ་ཡ་ལ་འདི་གྱོན་ཅག་ག་རེ་ཅིག་ལ་ཨི་ཝན་ཡ་ཨའུཊ་ཕིཊ་ལེན་བྱས་དཔེ་ལེན་གུ་ཡོད་རྒྱུ་རོ་ཡ་རྐང་པ་ལས་དཔེ་བདེའུ། ཨ་ནི་མགྱོགས་སུ་མགྱོགས་སུ་ཡ་ངས་ཀྱི་བི་ཌིའོ་འདི་ཀམ་པེར་བྱེད་ཀྱི་བྱོས་ངས་ཁྱེད་ཚོ་རྗེས་ལ་སྟོན་འོ་ཡ། ནམ་ས་གཡུག་ཡིན་པ་ཨའུཊ་ལེ་ཡིན་པ་ཧ་ལ་དུས་ཤི་ན་ཚོ་ད་ས་བ་ཅི་ལ་ར་སྐྱིབས་ཁྲལ་དུ་ནམ་ས་གྱོན་ཡིན་ད་རིང་ཐུང་ངུ་ད་ཁྱེད་ཚོ་ང་ཨེ་འདྲ་དགའ་བོ་ཡོད་ཡ། འདི་རྗེས་ལ་ཁར་ས་ངས་ཅི་ཁར་ས་ང་ཚོ་ཨ་ནི་ཡོད་ར། འོ་འདི་ང་ལ་གིཕ་ཊི་ཅིག་སྤྲད་སོང་དེ་ཧི་སི་ཏོག་ཏོག་ག་ཅི། ངས་ཚང་མ་མཉམ་དུ་སྟོན་ཤག་བསམ་ས་དེ་ག་རེ་ཤག་ཏན་ཏན་ནེག་ལེ་སི་ཐུང་དེ། ནེག་ལེ་སི། Thank you ཨ་ནི། ཨ་ནི་དང་ཨ་ཅག་ཁོང་ཚོ་ཕེ་མི་ལི་ནས་བྱས། ཨ་ནི་འདི་རྗེས་ལ་ངའི་བོའི་ཕྲེན་ག་ཅི་ཕེ་མི་ལི་གིས་ང་ལ་ཡང་ཧི་སི་ཏོག་ཏོག་ནས། འདི་སྤྲད་སོང་། འདི་ནང་ལོགས་ལ་སྟོང་པར་ཁ་ཡིན་ལ་ད། ངས་ད་ལྟ་གྱོན་ཡོད་ད། ཨམ་ཅོག་དེ་སྤྲད་སོང་། མེ་ཆ་ཡ་ཇོ་ང་ཉི་མ་ཁྲི་སི་མ་སི་ལ་གིཕ་ཊི་ཚང་མ་མེ་ཆ་སོང་། Thank you ནམ་ས་གྱོན་ཡོད་པ་དང་པོ་ར་བ་དང་ནམ་ས་གྱོན་ཡིན་ཡ། སོ་ཡ་ནི་ཅན་འདི་ཐང་ཡ་མེག་ཨབ་ས་རིང་ག་ཇི་བ་ལ་ཤམ་ཁ་ཅན་གཉིས་གཉིས་གྱོན་གུ་ར་ཡང་མིག་སི་ཆེ་དང་ཀྲབ་ཀྲབ་ར། མཚམས་མཚམས་ཡང་དོ་ལོ་བ་ལ་ཡང་གཞན་པ་རོ་ཞིག་ཁྱོན་ཨེ་འདྲ་རོ་ཆེ་བས་ན། སོ་ཡ། ཨ་ནི་མི་གཞན་པ་ཚོའི་ཝི་ཤེས་པི་པི་མང་པོ་ཆེ་སོ་ཐུགས་རྗེ་གནང་ལན་ཡ། ཨ་ནི་གིཕ་ཡིན་ཅེ་ཡ། ཨ་ནི་ཁ་ལོར་ཆང་ཡུལ་ཚོ་ཡ་ར་སོ་ལ་ཆོ། ཨ་ནི་thank you so much ཨ་ནི་ཁ་ལོར་ཝིཤ་ཆོ་ད་ཨ་ནི་ཁ་ལོར་རེ། ཚང་མ་ལ་ཐུགས་རྗེ་གནང་ལན་ཡོད་སྐད་ཆ་རོ་མི་འདུག་ནི་བརྙན་ཐུང་ད་ག་ནང་རེད། ངེས་པ་ལ་ཀམ་པེར་བྱེད་རྒྱུ་དང་ངེད་ཀྱི་ད་ག་ཅ་ལག་ག་ཅིག་ད་ག་ལ་ང་ལ་ཉི་མ་འདི་ཚོ་ཡོད་ལབ་རྒྱུ་ད་ད་འདི་ཅིག་ཡག་ད་ང་ལ་བེད་སྤྱོད་ག་ཚོད་ཡོད་མེད་ཅེས་ངས་ད་ག་ཀམ་པེར་རོ་བི་ཌིའོ་ཆུང་ཆུང་ཞིག་བཟོས་བསམ་སོང་ཡ། སོ་ཧོན་འདི་ལྟར་བས་ཆི། འདི་ད་ད་ངས་ཇུ་ཏ་རྙིང་པ་ཧ་ལ་ད་ད་ཧན་འགྲོ་རེད་ཡོད་ད་ཡོད་འདུག་རྟག་པ་གོ་བེད་སྤྱོད་བཏང་བཏང་འགྲོ་རེད། གོ་འགྲོ་ནས་འདི་རང་གྱོན་ཞིག་ཚང་མ་ལེན་པོ་ད། ཧེ་ཏེས་ཅིག་ཌི་ཛའིན་ལོགས་ཀ་ཀ་ལར་ལོགས་ཀ་བྱས། Good. ཧམ་ཕི་ཏོ་ད། ད། ཨ་འདི་ང་ཉི་མ་འདི་རང་བེད་སྤྱོད་བཏང་རྒྱུ་ལས་ད་དེ། ཛོ་རིལ་ཡིན་ཐན་ལེས་ཏེ། Perfume, yay. ཡ་ནི། Take care. Bye bye. See you next vlog. Subscribe བྱེད་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ཤིག་ནི་ངས་ཁྱེད་རང་ཚོ་བརྙན་ཐུང་ག་འདྲ་རོ་བཏང་ཡང་འཁྲུག་འདུག་ཀོ་མེན་ནང་བྲིས་ཤོག་ནི་རྗེས་ལ་ཐུག་གོ། Bye bye.